བདེ་ལེགས། ཁམས་བཟང་། ད་ངས་དེ་རིང་སྒྲ་སྒམ་གསར་པ་ཅིག་བཟོ་གི་ཡོད། འདི་ནས། འདི་ཅིག་གསན་རོགས་གནང་། རེད་བ། འདི་ནས་འོག་ལ་ཡ་སོ་སོ་གི་བསམ་ཚུལ་ཅིག་སྤུངས་གི་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། ད་ཁམས་པ་འདི་ཚོ་གསལ་བོར་ད་ཁམས་པ་འདི་ཚོ་དཀོན་མཆོག་སྦྱིན་པ་པོ། ཁམས་པ་སྦྱིན་པ་ག་ལ་ཁྲིད་རྒྱབ་བྱས་གསལ་བོར་ད་དཀོན་མཆོག་སྐད་གཏུག་པོར་ད་འདི་ཁ་ཆེ་འདི་འདྲ་ནང་བཞིན། ག་རེ་ཅིག་ལབ་ད་དུ་བའི་འདི་བ་ལ་ནེ་པ་ལི་མང་པོ་ཞིག་སླེབས་བྱས་སྐད་གཏུབ་ནས་བསད་ལབ་ད་འོ་འདི་ནང་བཞིན་ང་ཚོ་བོད་པ་སྤྱི་ཚོགས་ཀྱི་ལ་ཁམས་པ་འདི་ཚོ་སླེབས་སོང་ན་སྐད་གཏུབ་པོར་ད། ཁྱོད་ག་རེ་སྒམ་པོ་སྦ་རོགས་ལ་ཞུ་བྱས། སྒམ་པོ་སྦ་རོགས་ལ་དབུས་གཙང་འདི་རེད། དབུས་གཙང་འདི་དབུས་གཙང་འདུག་ག་འདི་རེད། དབུས་གཙང་མངའ་རིས་དང་སྟོད་པ་ལ་ཞིག་ཏོ་འོ་འདི་རེད། དབུས་གཙང་ལྟ་སུ་མེད་རྒྱུ་འདི། ན་དབུས་གཙང་ན་ཁམས་པ་བྱང་ད་ལང་ད་འདམ་མ་རུ་ཞིག་ཏོ་འོ་འདི་རེད། སྤོ་རྡོ་རྗེ་སྤོ་རྡོ་བརྒྱད་ར་བཤད་ཞིག་ད་སྐད་ཆ་ག་རེ་བཤད་ད་ད་རེད་མ་ཐོན་ཤོག་ད་ལྟ་ང་དུས་ཚོད་ཡོད་ད་བགྲོ་གླེང་བྱས་ན་སྤོ་རྡོ་བརྒྱད་ར་མ་ཐོན་ཤོག་རྡོ་བརྒྱད་ར་དེ་འདྲ་ཡོད་ན་ཤོག་ཨ། ཁམས་པ་རོབ་སྐྱོ་དེ་ཚོ་མ་ཐོན་ཤོག་ཨ། རོ་ཟ་མཁན་དེ་ཚོ་མཇིང་པ་ཁོ་རང་ག་ལ་ངས་མཇིང་རྩ་ཁོ་ར་བཅད་བྱས་ངས་བསད་ཤག་ངས་ཁམས་པ་དེ་ཚོ་ངས་རོ་ཟ་མཁན་དེ་ཚོ་རོབ་སྐྱོ་དེ་ཚོ་ངས། ད་ང་ཚོའི་ཚོགས་གཙོ་འདི་གི་ཁ་ཆེ་རེད། དེ་ལྷ་གཡང་དཀར་པོ་ལགས་དེ་ད་བློ་བཟང་ལགས་མ་པིན་ཟེར་རེད། སྐུ་ཞབས་བློ་བཟང་ལགས་གཉིས་དེ་མི་དཔེ་ཁོ་རང་དངོས་གནས་ཁོ་རང་མི་ལྷག་བསམ། ཁ་སང་དེ་སྒམ་པོ་སྦ་རོགས་ཀྱི་ཨི་ཊ་ལི་སླེབས་དུས་སྲིད་སྐྱོང་གི་འདི་ལྟར་ལ་བཟོ་ཨ། འདི་འདྲ་རེད་ད་རྣམ་རྟོག་ལ་ངས་སྒམ་པོ་སྦ་རོགས་འགྲོ་དུས་ནས་ད་ད་ལྟ་དེ་འདུག་ཨ། དེ་སྤོ་སྟོབས་སྐྱེ་ར་གྲབས་དུས་ཚོ། སྤོ་སྟོབས་སྐྱེ་ར་བཤད་ད་སྐད་ཆ་ག་རེ་བཤད་ད་ད་རེད་མ་ཐོན་ཤོག་ད་ལྟ་ང་དུས་ཚོད་ཡོད་ད་བགྲོ་གླེང་བྱས་ན་སྤོ་སྟོབས་སྐྱེ་ར་མ་ཐོན་ཤོག་སྟོབས་སྐྱེ་ར་དེ་འདྲ་ཡོད་ན་ཤོག་ཨ། ཁམས་པ་རོབ་སྐྱོ་དེ་ཚོ་མ་ཐོན་ཤོག་ཨ། རོ་ཟ་མཁན་དེ་ཚོ་མཇིང་པ་ཁོ་རང་ག་ལ་ངས་མཇིང་རྩ་ཁོ་ར་བཅད་བྱས་ངས་བསད་ཤག་ངས་ཁམས་པ་དེ་ཚོ་ངས་རོ་ཟ་མཁན་དེ་ཚོ་རོབ་སྐྱོ་དེ་ཚོ་ངས། ན་དབུས་གཙང་ན་ཁམས་པ་བྱང་ད་ལང་ད་འདམ་མ་རུ་ཞིག་ཏོ་འོ་འདི་རེད། སྤོ་རྡོ་རྗེ་སྤོ་རྡོ་བརྒྱད་ར་བཤད་ད་སྐད་ཆ་ག་རེ་བཤད་ད་ད་རེད་མ་ཐོན་ཤོག་ད། ཁྱོད་ག་རེ་སྒམ་པོ་སྦ་རོགས་ལ་ཞུ་བྱས། སྒམ་པོ་སྦ་རོགས་ལ་དབུས་གཙང་འདི་རེད། དབུས་གཙང་འདི་དབུས་གཙང་འདུག་ག་འདི་རེད། དབུས་གཙང་མངའ་རིས་དང་སྟོད་པ་ལ་ཞིག་ཏོ་འོ་འདི་རེད། དབུས་གཙང་ལྟ་སུ་མེད་རྒྱུ་འདི། ན་དབུས་གཙང་ན་ཁམས་པ་བྱང་ད་ལང་ད་འདམ་མ་རུ་ཞིག་ཏོ་འོ་འདི་རེད། སྤོ་རྡོ་རྗེ་སྤོ་རྡོ་བརྒྱད་ར་བཤད་ད་སྐད་ཆ་ག་རེ་བཤད་ད་ད་རེད་མ་ཐོན་ཤོག་ད་ལྟ་ང་དུས་ཚོད་ཡོད་ད་བགྲོ་གླེང་བྱས་ན་སྤོ་རྡོ་བརྒྱད་ར་མ་ཐོན་ཤོག་རྡོ་བརྒྱད་ར་དེ་འདྲ་ཡོད་ན་ཤོག་ཨ། ཁམས་པ་རོབ་སྐྱོ་དེ་ཚོ་མ་ཐོན་ཤོག་ཨ། རོ་ཟ་མཁན་དེ་ཚོ་མཇིང་པ་ཁོ་རང་ག་ལ་ངས་མཇིང་རྩ་ཁོ་ར་བཅད་བྱས་ངས་བསད་ཤག་ངས་ཁམས་པ་དེ་ཚོ་ངས་རོ་ཟ་མཁན་དེ་ཚོ་རོབ་སྐྱོ་དེ་ཚོ་ངས། ད་ང་ཚོའི་ཚོགས་གཙོ་འདི་གི་ཁ་ཆེ་རེད། དེ་ལྷ་གཡང་དཀར་པོ་ལགས་དེ་ད་བློ་བཟང་ལགས་མ་པིན་ཟེར་རེད། སྐུ་ཞབས་བློ་བཟང་ལགས་གཉིས་དེ་མི་དཔེ་ཁོ་རང་དངོས་གནས་ཁོ་རང་མི་ལྷག་བསམ། དེ་འདྲ་ཡོད་ན་ཤོག་ཨ། ཁམས་པ་རོབ་སྐྱོ་དེ་ཚོ་མ་ཐོན་ཤོག་ཨ། རོ་ཟ་མཁན་དེ་ཚོ་མཇིང་པ་ཁོ་རང་ག་ལ་ངས་མཇིང་རྩ་ཁོ་ར་བཅད་བྱས་ངས་བསད་ཤག་ལགས་སོ། དེ་སྦེལ་ཇམ་བོད་རིགས་ཚོགས་པའི་སྐད་འཕྲིན་ནང་ལོགས་ལ་ཡ་ཁ་སང་ཁ་ཉིན་ནས་དུ་བ་ཅིག་དྲ་སྒམ་ཅིག་སླེབས་ནས། ཨ་ནི་དེའི་ཐོག་ལ་ཡ་གླེང་སློང་མང་པོ་ཅིག་བྱུང་སོང་། ད་དེའི་གནད་དོན་དེ་རྩད་བཅད་ག་ལ་ཡ་བོད་རིགས་ཚོགས་པའི་ཚོགས་གཞོན་བྱས། ང་བྱས། ཨ་ནི་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་གཙོ། ཚོགས་གཞོན། ཨ་ནི་གཞོན་ནུའི་གི་ཚོགས་གཙོ། བུད་མེད་ཀྱི་དྲུང་ཆེ། ང་ཚོ་དེ་གའི་དེ་ལ་ཡ་དོ་བདག་རྩ་ལ་བཅར་ཡོད། ད་རེས་དེ་གནས་སྟངས་ག་འདྲ་ཞིག་ཐོག་ནས་བཀའ་མོལ་དེ་བྱུང་ཡོད་རེད་པས། སྐད་ཆ་དེ་བཤད་ཡོད་རེད། སྐད་ཆ་དེ་བཤད་དགོས་པའི་རྒྱུ་མཚན་ག་རེ་རེད། འདི་ལ་ཡ་ང་ཚོ་དེ་ལ་གསལ་བཤད་ཅིག་བྱེད་རོགས་གྱིས་ཞེས་བྱས་བཅར་ཡོད། ཁོ་རང་གིས་དེ་མ་གསལ་བཤད་གནང་ཡོང་གི་རེད། ལགས་སོ། ཐུགས་རྗེ་ཆེ། ད་ད་རེས་ང་མདོ་སྟོད་མི་མང་ཚོ་ལ་ནི་གསལ་བཤད་ཅིག་བྱེད་ཡ་ཡོད། གང་ཡིན་ཟེར་ན་ང་ཚོགས་པ་ང་ཚོ་དྲང་པོའི་ལམ་ཚོགས་པ་ལ་རྩེད་མོ་རྩེ་ས་ཚོགས་པ་ཞིག་འདུག་ར། འདིའི་ནང་ལ་ནི་ང་ཚོ་ཕར་རྩེད་མོ་རྩེ་ཚུར་རྩེད་མོ་རྩེ་ནི་ཁོང་ཚོའི་གི་སྐད་ཆ་སྡུག་རིང་ཡིན་ཚད་དེ་འདྲ་ལབ། ནི་ངེད་ཀྱི་ཕར་ཆོབ་ལངས་རྒྱུ་བྱོས་ར། འོན་ཏེ་ནི་ཁོང་ཚོའི་གི་དྲ་སྒམ་འདི་གཏུབ་ནས་བཟོས་འདུག་ཨ། འདི་བྱས་ནས་སྐད་ཆ་འདི་ལ་ནི་མདོ་སྟོད་མི་མང་ཚོ་གི་དཔེ་ཐུགས་ལ་དཔེ་ཕོག་པོ་བྱུང་ཤག་ཨ་ནི་འདི་བྱས་ནས་ང་རང་གི་ངོས་ནས་ནི་ཁྱེད་རང་ཚོ་ཚང་མ་ལ་ནི་དགོངས་དག་ཞུ་གི་ཡིན། དམིགས་བསལ་ང་དེ་འདྲའི་མདོ་སྟོད་མི་མང་ལ་མ་དགའ་འགྲོ་དེ་འདྲའི་ད་དེ་འདྲའི་ཅི་མེད། གང་ཡིན་ཟེར་ན་ང་རང་ཁྱོ་ག་གི་ཁམས་པ་ཡིན། འདི་བྱས་ནས་ནི་འདི་བྱས་ནས་ད་ད་རིང་གི་ད་ངེད་ཀྱི་དྲ་སྒམ་བཟོས་བཞག་རྒྱུ་འདི་ལ་ནི་ཁྱེད་རང་ཚོ་དཔེ་ཕོག་པོ་བྱུང་རྒྱུ་དེ། འདི་ལ་དགོངས་དག་ཞུས་བྱས་ནས་ད་ག་རང་ནས་ནི་སྐུ་མཁྱེན་དྲ་སྒམ་འདི་ཕར་ཚུར་མ་བཏང་རོགས་གྱིས། ཨ་ནི་དེ་ དེ་འདྲས་ཅིག་ཞུ་ངེས་ནོ་སོ། ད་ད་རིང་ངེད་ཀྱི་དེ་བོད་རིགས་ཚོགས་པ་ཚོགས་གཙོ་དང་གཞོན་ནུ་དང་ཨ་ནི་ཆུ་བཞི་སྒང་དྲུག་གི་ཚོགས་གཙོ་དང་ཚང་མའི་མདུན་ལ་ཨ་ནི་ངེད་ཀྱི་མི་མང་ཏིས་ད་ང་རང་གི་ད་ཟིང་བསླང་རྒྱུ་འདྲ་བོ་མཐོང་གི་འདུག་འདི་ལྷིང་འཇགས་བཟོ་ཡ་ཆེད་དུ་ང་རང་རང་གི་ད་གདོང་བཏོན་ནས་འདི་འདྲས་ཁྱེད་རང་ཚོ་ལ་བཤད་དགོས་ཁེལ་སོང་། ཨ་ནི་ཚང་མ་ལ་ངེད་ཀྱི་མདོ་སྟོད་མི་མང་ཚང་མ་ལ་ནི་དགོངས་དག་ཞུ་གི་ཡོད། ཨ་ནི་ཐུགས་རྗེ་གནང་། དེ་ལས་ཁམས་བཟང་། ད་དང་པོ་དེ་ལ་ཡ་སྒྲ་སྒམ་འདི་དང་བརྙན་ཐུང་འདི་གཟིགས་ཡོད་རྒྱུ་རེད། ལྷན་རྒྱས་རྣམ་པ་ཚང་མ་གིས། ད་དེ་ལ་ཡ་སོ་སོ་གི་བསམ་ཚུལ་ཆུང་ཆུང་ཅིག་སྤུངས་ན་བསམ་སོང་རོ། སྤྱིར་བཏང་ད་ལྟའི་སྒྲ་སྒམ་ནང་ལ་ཡ་བཀའ་མོལ་གནང་བསྡད་མཁན་འདི་དང་བརྙན་ཐུང་ནང་ལ་བཀའ་མོལ་གནང་བསྡད་མཁན་འདི་མི་གཅིག་རེད་འདུག་ད་ཨ་ཅག་མོ་རང་སྙིང་རྗེ་ད་ཅིག་གི་སྐད་འཕྲིན་ནང་ལོགས་ལ་ཡ་འདྲ་མི་འདྲ་རེ་བཤད་དེ་ཐོག་སོ་མ་སོ་འདྲ་བཤད་དེ་ནི་སེམས་གཏིང་ལ་མེད་ནས་ཁ་ནས་འདྲ་མི་འདྲ་འདྲ་བཤད་དེ། འདི་གི་ཅིག་གི་སྤྱི་ཚོགས་ནང་ལོགས་ལ་ཡ་གླེང་སློང་ཤུགས་ཆེན་པོ་ཅིག་འགྲོ་གི་ཡོད་པ་གི་ད་རྣམ་པ་འདི་ད་འདི་ནས་མཐོང་ཚར་འདུག་གི་འདུག་བ། བྱས་ཙང་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ཡིན་ནའི་རེད། ཨ་ནི་དུས་དང་རྣམ་པ་ཀུན་ཏུ། བཀའ་མོལ་གནང་བའི་སྐབས་སུ། སྤྱི་ཚོགས་ལ་ཕན་ཡག་ཅིག་རེད་འདུག་ད་སྤྱི་ཚོགས་ལ་གནོད་ཡག་ཅིག་རེད་འདུག་རེད་བ། སྐྱོན་བརྗོད་ཅིག་བྱས་པ་ཡིན་ནའི་ལས་སྐྱོན་བརྗོད་འདི་ཡང་དག་པ་ཅིག་རེད་འདུག་ད་ཡང་དག་པ་ཅིག་རེད་མི་འདུག་རེད་བ། འདི་ལྟ་ཡ་འདི་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར་ནས་ཞུ་ཡ་ཡིན་རེད་བ། གཉིས་པ་དེ་ལ་ཡ། ཨ་ནི་མི་བྱེ་བྲག་པ་ཅིག་གི་ནོར་ནི་ནོར་འཁྲུལ་འདྲ་བྱས་རེད་བ། ད་ནོར་འཁྲུལ་ག་རེ་ཡིན་ནའི་ཡིན་སྲིད་ཀྱི་རེད། ཕྱག་ལས་གནང་བའི་གི་གནང་སྟངས་ཐོག་ལ་ཡིན་ནའི་འདྲ། བཀའ་མོལ་གནང་སྟངས་ཐོག་ལ་ཡིན་ནའི་འདྲ། ཡོད་མེད་ན་ཅིག་གི་འགྲོ་སོང་ཐོག་ལ་ཡིན་ནའི་རེད། རྩིས་ཐོག་ལ་ཡིན་ནའི་ག་རེ་ཡིན་ནའི་ནོར་སྲིད་པ་རེད། ནོར་བ་དེ་ནི་ནོར་སོང་ན་མི་འདི་སྒེར་སོ་སོ་ཅིག་གི་མིང་བཏོན་ནས་མ་གཏོགས་ཅིག་གི་ཨ་ནི་ཚོགས་པ་བྱེ་བྲག་པ་ཅིག་དང་ཆོས་ལུགས་ཆོལ་ཁ་བྱེ་བྲག་པ་ཅིག་དང་ཆོས་ལུགས་བྱེ་བྲག་པ་ཅིག་གི་མིང་འདི་མཉམ་དུ་མར་བྲིས་བསྡད་པ་ཡིན་ན། འདི་ཏག་ཏག་ཅིག་བསྡད་ཀྱི་མི་འདུག་བ། འདི་རྙོག་དྲ་བཟོ་གི་འདུག་བ། སྤྱི་ཚོགས་ནང་ལོགས་ལ། ད་ད་ལྟ་བར་དུ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ། རྙོག་དྲ་ཡོང་བསྡད་ཡ་འདི། ད་ལྷན་རྒྱས་རྣམ་པ་ཚང་མ་གིས་མཁྱེན་གསལ་རེད། ཆོལ་ཁ་ནང་ལོགས་ལ་འཐེན་འཁྱེར་ཤུགས་ཆེན་པོ་ཅིག་བྱུང་ཡོད་རེད། ཆོས་ལུགས་ནང་ལོགས་ལ་འཐེན་འཁྱེར་ཤུགས་ཆེན་པོ་ཅིག་བྱུང་ཡོད་རེད། གསར་འབྱོར་རྙིང་འབྱོར་བར་ལ་འཐེན་འཁྱེར་ཤུགས་ཆེན་པོ་ཅིག་བཟོས་ཡོད་རེད། འདི་གའི་ཚང་མ་དེ་བཟོ་བསྡད་མཁན་དེ་ཚོ་སུ་རེད་འདུག་རེད་བ། ཨ་ནི་གཅིག་མི་མང་ནང་ལོགས་ལ་འདྲ་མི་འདྲ་ཅིག་གང་མ་ཤེས་ནས་བཤད་བསྡད་མཁན་དེ་རེད་འདུག་བ། ཆོལ་ཁ་བྱེ་བྲག་པ་ཅིག་དང་ཆོས་ལུགས་བྱེ་བྲག་པ་ཅིག་གི་མིང་དེ་རྟག་པར་རེ་ཞིག་བགྲངས་ནས་བཀའ་མོལ་གནང་བསྡད་མཁན་འདུག་བ། དེ་ཚོ་གིས་ཨ་ནི་སྤྱི་ཚོགས་ནང་ལ་རྙོག་དྲ་བཟོས་བསྡད་ཀྱི་ཡོད་རེད་ཟེར་ནས་ཞུ་ཡ་ཡིན་ད། ཨ་ནི་མ་འོངས་པ་སུ་ཡིན་ནའི་ལས། ཨོ། ཨ་ནི་སོ་སོ་ཡིན་ནའི་ལས་དགོངས་དག་ཐུགས་དེ་ལབ་མི་དགོས་ཡ་ཅིག་དང་། ཨ་ནི་སོ་སོ་གིས་བཤད་བཞག་པའི་སྐད་ཆ་འདི་གྱོད་དང་ཁ་མཆུ་ཕོག་པ་ཡིན་ནའི་ལས་སོ་སོ་ཐོབ་ཡ་ཡོད་པ་ཅིག་གི་བཀའ་མོལ་གནང་ཡ་འདི་ཤིན་ཏུ་གལ་ཆེན་པོ་རེད། འོ་འདི་འདྲ་ཅིག་ཞུ་འདོད་བྱུང་སོང་། ལགས་སོ། བཀྲ་ཤིས་བདེ་ལེགས།